और नमस्ते जी सबको। Good morning to everyone. So finally, finally meet my brother. Hello. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཟེར་ཅོ་ཅོ་ཡོད་ཨ། ཨ་ནི་ཅོ་ཅོ་མིང་ག་རེ་ད། ཅོ་ཅོ་མིང་། མིང་ངའི་ཅོ་ཅོ་ཨ་ཅེ་རེ་ནུ་ཀ་རེད་ར། ང་ཚོ་གཉིས་ལ་ངོ་ཤེས་མཁན། སྔོན་མ་ངོ་ཤེས་མཁན་དེ་ཚོ་གང་ཟག་ཧ་གོ་ར་རེ་ནུ་ཀ་ཡིན་མེད། ཨ་ནི་ངའི་མཉམ་དུ་ཕེ་མི་ལི་འདི་ནང་ལ་མེམ་བར་གསར་པ་ཡོད་རྒྱུ་དེ་ཚོ་ལ་ངས་ཏིས་ཨིན་ཊྲོ་ཌིའུས་བྱེད་བྱའོ་བསམ་ས། ཨ་ནི་ཅོ་ཅོ་ངའི་ཅི་མ་ན་ལི་ནས་རེད། ཨ་ངའི་ཅོ་ཅོ་ཡང་བོད་པ་སློབ་གྲྭ་ནས་ཐོན་རྒྱུ་རེད། ཌི་ཕ་རེན་སི་གཅིག་མ་ཤོད་མ་རེད། སྐུ་ལིང་ད་གཅིག་པ། བོད་པ་སློབ་གྲྭ་གཅིག་པ་བྱེད་རྒྱུ་ར་ཅོ་ཅོ། རེད་འོང་། འཛིན་གྲྭ་11་12། ཅོ་ཅོ་སྤོན་ཊ་ནས་བྱེད་རྒྱུ་ར། 11་12་ང་སྤོན་ཊ་འགྲོ་ཡིན་པ། ར། ངའི་སྤུན་ཀྱག་མོ་ག་འགྲོ། ངའི་སྤུན་ཀྱག་མོ་མ་སུ་རི་འགྲོ། 11་12། ང་མ་སུ་རི་འགྲོ་ཡིན་པ། ང་ལ་ཐོམ་ཐོམ་འགྲོ་ཤ་ཡིན་པ། ཨ་ནི་པར་སེན་ཊེཇ་ཡོད་དུས་པར་སེན་ཊེཇ་གཅིག་རྒྱལ་ན་མི་འདོད། ཨ་ནི་མ་སུ་རི་སའེན་སི་ལ་ཚུད་ཡ་འགྲོ་ད། ད་ངས་རྒྱལ་མ་རེད་ད། ཅོ་ཅོ་ངས་ཁར། ངས་ཀོམ་མར་སི་ལེན་པ་དེ་དུས་སློབ་གྲྭ་དེ་ཚོ་གར། ཁར་འུ་ནི་ཁོ་ར་པར་སེན་ཊེཇ་རྒྱལ་ཡོད་མ་རེད་དེ་དུས། པར་སེན་ཊེཇ་རྒྱལ་མ་ས། ཨ་ལེ་ཨ་ལེ། ང་མེ་ཐི་ནང་ག་ཚོད་རེད་ད། 305་ར་ཡོད་ས། ཨ་ལེ། 100་ནང་ནས། ཨ་ནི་ང་ཁོ་ཡ་ཡ། ང་སྤོན་ཊ་འགྲོ་ལ། ངས་ནི་ཅོ་ཅོ། ད་ལྟའི་ང་སྤོན་ཊ་འགྲོ་ཡིན་པ། ངས་ནི་ཅོ་ཡིས་ཁོ་ར་སྤོན་ཊ་ཤ་རེད་བསམ་སི་ར། ད་ཁེ་མེད་ཅོ་ཅོ་ཁོ་ར་པར་སེན་ཊེཇ་རྒྱལ་མི་ད་ད་རིང་ཧ་གོ། དེ་རིང་འགྲོ་མ་ཧ་གོ་སྒྲུང་གང་ས་ཡ། ངའི་གྲོགས་མོ་ཞིག་ཡོད་རིན་སྒྲོལ་མ་ལ། ཨ་ཅག་རིན་སྒྲོལ་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་བི་ཌི་ཡོ་འདི་ཡོད། ཚངས་པ་འབྱུང་གནས། ཨོ། ཀུན་ཚང་མ་ཧ་གོ་སྒྲུང་འདི། ཅོ་ཅོ་ཚངས་པ། ཨ་ནི་ཅོ་ཅོ་འབྱུང་གནས། ཨ་ཅག་རིན་སྒྲོལ་མ། ཨ་འདོད། ཨ་ཅག་དང་ཅོ་ཅོ་ཁ་ཤས་ཡོད་ར། ད་ནང་ངེད་ཚོས་ངའི་མིང་མ་བཏོན་ན་ཡིན་ན་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨོ་རེ། ད་ངས་ཅོ་ཅོའི་ཇེ་ཀེ་ཊི་གྱོན་ཤོག་ད་ཁྱག་ཡིན་ས་ར། ཨོ་གནམ་གཤིས་གྲང་མོ་འདུག་ཞུ་གི་ཞུ་གི། ཨོ་རེད་རེད། तो एक न्यूज़ ये भी है कि मेरे भाई भी जल्दी ही यूट्यूब फैमिली को ज्वाइन करने वाले हैं और उम्मीद करते हैं कि आप लोगों से इतना ही प्यार मिले जितना प्यार मुझे मिल रहा है और I hope इससे ज़्यादा भी मिल सकता है। Yeah, I hope so, yeah. ཨ་ནི་དམིགས་བསལ་ཁ་ལོ་ར་ད་ཞུ་ཞུ་ལ་ཡ་འགྲོ་མི་འདུག་ད་རིང་ཡོད། ད་རིང་དེ་མ་དང་པོ་ར། ཨ་ནི་ཁ་ལོ་ར་ནི་ཨ་ནི་ངའི་སྤུན་ཀྱག་བུ་མོ་དེ་འདྲ་དེ་བི་ལོག་སི་ཡག་པོ་འགྲོ་གི་འདུག་ཁྱེད་ཚོ་ཅིག་དེ་འདྲ་དེ་ཕོ་ལོ་ཝར་སི་དེ་ཉི་མ་རེ་ད་ཉི་མ་རེ་རེ་ལ་ད་ཕོ་ལོ་ཝར་སི་ཡང་མང་པོ་འཕར་གི་འདུག་ཡ། འོ་འདི་ཐུགས་རྗེ་ཆེ་ལབ་ཡ་ཡིན་ང་ཚོ། Thank you so much. ཐུགས་རྗེ་ཆེ། འོ་ནས་འོ་ར། ང་ཚོ་བོད་པ་སློབ་གྲྭ་སློབ་སྦྱོང་བྱེད་ད་ལོ་ག་ཚོད་རེད་ད། ད་ང་སློབ་གྲྭ་ཡ་འཛིན་གྲྭ་12་ཐོན་ད། 2010། 2010་ལ་ང་ཡ་འཛིན་གྲྭ་12་པ་སི་ཨའུ་ཊི་ཆགས་ད། ངའི་སྤུན་ཀྱག་བུ་མོ་2008་ཆགས། 2012་ཆགས་ཡོད་ངའི་སྤུན་ཀྱག་བུ་མོ། ང་2008། ང་ར་དྲན་པ་མི་འདུག་རེད་ཨོ། 2008་ལ་ང་2008་ང་བུན་དར་ལ་ཡོད། ད་བུན་དར་སློབ་གྲྭ་སྤུ་གུ་ཚང་མ་གང་ཞིག་གོ་གོ་འགྲོ་ཡོད་ན་ད། ད་ངའི་རོགས་པ་ང་ཚོ་གོ་འཁྱམས་བསྡད་ལ་ན། ཚང་མ་ལས་ཀ་བྱེད་དུས་རེད་ད། ཁ་ཤས་དྷ་རམ་ས་ལ་ལ་ཡོད་རེད། ཁ་ཤས་ལྡི་ལི་ལ་ཡོད་རེད། ཁ་ཤས་སུད་སི་ལ་ཡོད་རེད། ཁ་ཤས་ཨོ་སི་ཀྲེ་ལི་ཡ་ནི་ཁ་ཤས་ཀེ་ན་ཌ། སྦེལ་ཇམ་ལ་ཡོད་རེད། ད་ཁོ་ས་ཁྱབ་བསྡད་གང་ཟག་རོགས་པ་གང་ཟག་ཡོད། ཨོ། ད་ང་ཡི་རེ་བ་དང་སྨོན་ལམ་ཡོད་གང་ཟག་ཡོད། ང་ཚོ་བི་ཌི་ཡོ་འདི་ཁོང་ཚོ་འགྲམ་སླེབས་ཡ་སྨོན་ལམ་ཡོད། ཚང་མ་ངོ་ཤེས་མཁན་རོགས་པ་གང་ཟག་ཡ་མ་ཁྱབ་བསྡད་གང་ཟག་ཡོད། ཨ་ནི་གཞན་པ་དམིགས་བསལ་ཁ་ལོ་ར་ད། ད་ང་ཡི་ད་ལྟ་ཡུ་ཊུབ་ཅེ་ནལ་ཅིག་ད་བཟོ་དགོས་བསམ་བསྡད་ཡོད་ང་། ངའི་རོགས་པ་དེ་ཚོ་ད་ཉི་མ་ཅེ་ནལ་ཡོད་ཡོད་རེད་ད། དེ་བི་ཌི་ཡོ་དེ་ཚོ་ད་ལྟ་ཨིན་ཊྲོ་ཌིའུ་སི་བྱེད་ཡ་མེད་ང་ཚོས་ར། ཁ་ཅིག་ལབ་ན་བི་ཌི་ཡོ་ཨེ་འདྲས་ཅོ་ཅོ་འདི་ག་ཟ་ཡོད་མ་ར་ད་ལྟ། ད་ལྟ་མེད་ཨ། ད་ལྟ་འདི་ད་ང་བསམ་བློ་བཏང་སྡོད་ག་རེ་བྱེད་དགོས་ལབ་ནས། ད་ངའི་སྤུན་ཀྱག་བུ་མོ་ཉི་མ་ངས་ལབ་པ་ཁྱོད་ཀྱི་ཕོ་ལོ་ཝར་10000་མ་ཟིན་བར་དུ་ང་བི་ཌི་ཡོ་ནང་སླེབས་ཡ་མེད་ལབ་པ་མོ་ལ། 10000། ད་ལྟ་10000་ཕོ་ལོ་ཝར་སི་ཀྲོ་སི་ཆགས་ར། ནོ་ནི་ཀོང་གྲེ་ཅུ་ལེ་ཤན་སི་ལབ་ཡ་མོ་ལ་ཡོ། Thank you so much ཅོ་ཅོ། ཨ་ནི་ངེད་ཀྱི་ཡུ་ཊུབ་ཕེ་མི་ལི་གང་ཟག་འདི་ནང་ལ་ཡོད་ཅོ་ཅོ་ཀན་ཊི་རི་མང་པོ་ཞིག་མི་ཡོད། མེ་ཇར་མི་ཀན་ཊི་རི་ག་བ་ཞིག་ལབ་ན་རྒྱ་གར་རེད། བོད་པ་རེད། ཨ་ནི་ནེ་པཱལ་ནས་ཡོད་རེད། ནེ་པཱལ་ལ། ནེ་པཱལ་ནས་ཡོད་ཅོ་ཅོ། ད་ནེ་པཱལ་ནས་ཡོད་ར། ད་ནེ་པཱལ་ནས་ཡོད་རྒྱུ་ཚང་མ་ལ་ཁ་ལོ་ར་ད་དེ། नमस्ते सबैलाई, मेरो बहिनी भाइहरूलाई। ओए ओए, नमस्ते सबैलाई। मेरो बहिनीले पनि कहिले कहिले भिडियोहरू बनाउँछ, साथीहरूलाई, सबै सन्जयहरूलाई। नेपालदेखि आउनु, मेरो नेपालदेखि कति धेरै साथी छ कि मेरो नेपालमा। म गोवादेखि काम गर्छु नि, त्यहाँ धेरै मान्छेहरू भेट्छ। कति राम्रो कुरा गर्नु लागेको मेरो दाजु। मलाई त थाहै छैन। मेरो कुरा त यति राम्रो छैन। I'm really sorry. त्यो मात्रै होइन, मेरो साथीहरू त धेरै नेपालमा, नेपालमै पनि छ। ཨ་ད་ལྟ་བོད་པ་ཁ་ཤས་བི་ན་ངས་ཅིག་རོ་ནེ་པཱལ་ལ་ཡོད་ཁ་ཤས་ཅིག་སྒྲོལ་མ་ལ་ས་ཆ་ལ་ཡོད་རེད། ད་ལྟ་རང་ད་སྤོག་ར་ལ་ཡོད་རེད། གཞན་པ་ཁ་ལ་བ་ཡོད་ད། ཨེ་འདྲ་འགྲོ་ཡོད་ད་འདོད་ས་ཆ་གོ་ཁ་སལ་ཁྱབ་འདུག་རོགས་པ་ཚོ་ཡོད། ལེ། ཚང་མ་ལ་ཁ་ལོ་ར་ནི་མོ་ལ་ད་སཔོར་ཊི་འདི་བྱིས་ལ་ཡ་ད་ཡོ། Okay, thank you. ལ་ཡ། ཨ་ནི་དམིགས་བསལ་ན་ཐ་དད་ཐ་མ་ལ་སྐད་ཆ་ཅིག་ལ་ཡ་ང་ཡོ། མཐའ་མ་དེ་ལ་ག་རེ་ལབ་ཡ་ལབ་ན་ད་དེ་ངའི་སྤུན་ཀྱག་བུ་མོ་ད་ཕོ་ལོ་ཝར་སི་བྱས་བིའུ་སི་བྱས་ཨ་ནི་ཀོ་མེན་ཊི་ཚོ་བེད་པོ་ཟི་ཊིབ་ཀོ་མེན་ཊི་ཚོ་དཔེ་མང་པོ་སླེབས་འདུག་ཡ། དངོས་གནས་ཁོ་ར་རེད་ཤག་འདི་དངོས་གནས་ཁོ་ར་རེད་ཤག་དགའ་བོ་བྱུང་དགའ་བོ་བྱུང་འདུག་ང་ཚོ་ཨེ་འདྲ་འགྲོ་ལོ་ར་ང་ཡི་དགའ་བོ་བྱུང་འདུག་ང་མ་མཚམས་མཚམས་ཧྥི་རི་ཡིན་ན་དགོང་དག་དེ་བ་ཧྥི་རི་ཨ་ནི་ཧྥི་རི་ཡོད་དུས་ག་ལ་ཁ་ཅིག་མོ་བི་ཌི་ཡོ་རུ་ལྟ་གི་ཡོད། ཨ་ནི་མོ་བི་ཌི་ཡོ་ཅིག་ཀོ་མེན་ཊི་གང་ཚ་བླུག་ང་ཡོད། ཨ་ནི་ཀོ་མེན་ཊི་ཁ་ཤས་ལ་གཅིག་གཉིས་ཨེ་འདྲ་སླེབས་འདུག་ཀོ་མེན་ཊི་ཁོ་ར་ནེ་གེ་ཊིབ་ཅོ་ཅོ་འོ་འདི་ད་ང་ཨིག་ནོར་སྐོར་བྱེད་ཡོད། ནེ་གེ་ཊིབ་ཀོ་མེན་ཊི་ད་ཡག་སྐོར་བྱེད་མེད་ཨ་ང་། ད་དེ་ལག་པ་མཛུ་གུ་ཨེ་འདྲ་ར་མཛུ་གུ་ལྔ་དེ་མི་ཨེ་འདྲ་ར་མི་ཚང་མ་གཅིག་པ་ཡོད་མ་ར། ཨ་ནི་མེག་སི་མམ་པོ་ཟི་ཊིབ་རེད་ཤག་པོ་ཟི་ཊིབ་ཀོ་མེན་ཊི། 99%པོ་ཟི་ཊིབ་རེད་ཤག་གང་ཚ་ཡ་ང་དགའ་བོ་བྱུང་དེ་ཚོ་ལོ་ར་ཀོ་མེན་ཊི་གང་ཚ་བླུག་ཡོད་སྙིང་རྗེ་ཁ་ཤས་ད་རྟག་པ་རྟག་པ་ཀོ་མེན་ཊི་བྲིས་འདུག་བི་ཌི་ཡོ་གཅིག་སླེབས་ལམ་སང་བེད་ཁོ་ར་ཨེག་ཊིབ་མེམ་བར་རེད་ཤག་ཁོང་ཚོ་ཡ་ཀོ་མེན་ཊི་དགའ་བོ་ཡོད་ང་དགའ་བོ་བྱུང་སོང་འོ་འདི་ཁ་ལོར་ད་ཨ་ནི་ཨེ་འདྲ་འགྲོ་ཚང་མ་བི་ཌི་ཡོ་དེ་ཚོ་ཡོ་ཤེར་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་མེད་རྒྱུ་དེ་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་། འོ་འདི་ལ་ཡང་ལྟེ་བ་འདི་ཡོ་སྐད་ཆ་མེན་འདི། ཨ་ནི་གཞན་པ་ཁ་ལོར་ནེག་སི་ཊི་བི་ཌི་ཡོ་ནང་ཐུག་ང་ཚོ་ར་དགའ་བོ་བྱུང་ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ་གནང་། Thank you so much to everyone for watching this video. ཨ་ནི་ད་ལྟ་བི་ཌི་ཡོ་འདི་ནང་ལ་ཨིན་ཊྲོ་ཌག་ཤན་འདི་ག་ཟོ་ཞིག་འགྲིག་གི་རེད་བསམ་གི་འདུག་ར་ཅོ་ཅོ་ཡ་ཅི། ཨ་ནི་ཅོ་ཅོ་ཡི་ལབ་རྒྱུ་ན་ཤི་ཅོ་ཅོ་ནེག་སི་ཊི་བི་ཌི་ཡོ་ནང་ཐུག་གོ་ལ་ས། ག་དུས་གོ་སྐབས་རག་ན་ངས་ཅོ་ཅོ་ལ་བི་ཌི་ཡོ་ནང་ལ་ཁིས་ཁིས་བྱེད་དགོས་ར། འདི་ག་མཉམ་དུ་དེ་དུས་ཚོད་ད་རག་གི་མི་འདུག་ར་ང་གཉིས། འོ་འདི་ལྟར་རེད་ང་ཚོ་ཐུག་མཚམས་མཚམས་མ་ཐུག་གོ་མ་རེད་ད་ང་ཚོ། ག་ཚོད་འགོར་ཟེར་ར་ཅོ་ཅོ་འདི་བི་ཌི་ཡོ་འདི་བཟོ་ཡ། ཁ་སང་ནས་བི་ཌི་ཡོ་འདི་བཟོ་ཡ་རེད་ད་ང་ཚོ་པི་ལེ་ནིང་འགྲིག་དུས་རེད་ད་ཟླ་བ་གཉིས་གསུམ་ནས་འགྲིག་དུས་རེད་པི་ལེ་ནིང་ད་འགྲིག་དུས་རེད་ང་ཚོ་ཡ་བཟོ་འོ་བཟོ་འོ་ལ་ནི། ཐུག་ཡ་དུས་ཚོད་མ་རག་ནས་ཧེག་ཊིག་ཆགས་རྒྱུ། ང་སླེབས་དུས་ག་ལ་མོ་མེད་ཨེ་འདྲ་འགྲོ་ང་ཚོ་ཅི་ཊའི་མིང་འདི་ཐུག་མི་འདུག་ད། ད་ལྟའི་ཐ་མ་ད་ཊའི་མིང་འདི་ཐུག་ར་ད་ད་རིང་། འོ་འདི་ང་ཚོ་བི་ཌི་ཡོ་འདི་བཟོས་བཟོས། བཟོ་ཡ་གོ་སྐབས་དཔེ་ཡག་པོ་རག་ད་རིང་ཡོད། འོ་འདི་བཟོས་བྱས། ཨ་ནི། The last thing I want to say, please do subscribe and follow and keep supporting her. Thank you so much. འོ་ནེ་འོ་ར། Thank you so much for everyone. Thank you. We'll see you in my next video. Sure.